བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་3པའི་ཚེས་20དང་། ཕྱི་ལོ་2012ཟླ་བ་5པའི་ཚེས་10གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་ཆར་ཚེས་1ཉིན་བོད་མདོ་སྨད་རྔ་བ་སྟོད་ཁུལ་གྱི་ཨ་འདུས་ཐ་བ་དང་རྒྱ་སྡེ་ཚོ་གསུམ་སོགས་ཀྱི་བུད་མེད་200མ་ཟིན་ཙམ་གྱིས་དེ་སྔོན་ཨ་འདུས་སྡེ་བའི་ནང་གི་བུད་མེད་མང་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་པ་རྣམས་གློད་གྲོལ་གཏོང་དགོས་པའི་ཆེད་དུ་རྫོང་སྲིད་གཞུང་དུ་འགྲོ་སྐབས། ལམ་བར་ནས་དྲག་ཆས་ཉེན་རྟོག་པ་དང་སྤྱི་བདེ་ཉེན་རྟོག་པ་སོགས་ཀྱིས་བཀག་འགོག་བྱས་འདུག་སྐབས་དེ་དུས་བུད་མེད་དེ་ཚོ་དང་དྲག་ཆས་ཉེན་རྟོག་པའི་དབར་ལ་དུས་ཡུན་གང་འཚམ་འཁྲུག་རྩོད་བྱུང་རྗེས། རྔ་བ་རྫོང་ཐོག་ནས་སླར་ཡང་དྲག་ཆས་ཉེན་རྟོག་པ་འབོར་ཆེན་འབྱོར་ཏེ། ཛ་དྲག་གི་གདོང་ཐུག་བྱུང་རྒྱུའི་ཉེན་ཁའི་མཚམས་སུ་སླེབས་སྐབས། ཨ་འདུས་དགོན་པའི་ལས་སྣེ་སོགས་ཕེབས་ཏེ། བུད་མེད་དེ་ཚོ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་ཞུས་གནང་བ་ལྟར། མི་མང་གིས་ཕྱིར་འཐེན་བྱས་ཡོད་ན་ཡང་། དེ་རྗེས་མི་མང་གིས་གྲོས་བྱས་ཏེ། ད་ལྟ་བཙོན་ཁང་དུ་ཡོད་པའི་བུད་མེད་དེ་ཚོ་བོད་སྤྱི་པའི་དོན་དུ་ཡིན་པ་ལས་སྒེར་སོ་སོའི་ཆེད་དུ་མིན་པ་དང་། དེ་བཞིན་ཨ་འདུས་ཁུལ་གྱི་རྒྱལ་གཅེས་དཔའ་བོ་འཇམ་དབྱངས་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ད་ལོའི་རིང་ས་ཞིང་འདེབས་ལས་དང་དབྱར་རྩྭ་དགུན་འབུ་མི་བརྐོ་རྒྱུའི་ཐག་གཅོད་བྱས་པར། མཐའ་མར་ཚེས་5ཉིན་འཛིན་བཟུང་བྱས་པའི་བུད་མེད་བདུན་ཉིན་གསུམ་རིང་སློབ་གསོ་བྱས་ཏེ་གློད་གྲོལ་བྱས་འདུག་པ་དང་། ཁག་ཅིག་མི་འགྱངས་བར་གློད་གྲོལ་གཏོང་རྒྱུ་ཡིན་ཚུལ་བཤད་འདུག་རྩ་བའི་དབྱར་རྩྭ་དགུན་འབུ་བརྐོ་ཡས་དང་ས་ཞིང་འདེབས་ལས་དེ་ནི་ཨ་འདུས་ཁུལ་བོད་མི་རྣམས་ཀྱི་འཚོ་བའི་ཡོང་འབབ་གཙོ་བོ་ཞིག་ཡིན་ན་ཡང་། རང་རིགས་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ས་ཞིང་འདེབས་ལས་མི་བྱེད་རྒྱུའི་ཐག་གཅོད་ཡང་བྱས་འདུག་ཚེས་7ཉིན་ཐེ་ཝན་གྲོས་ཚོགས་ནང་བོད་མིས་རང་ལུས་མེར་སྲེག་བཏང་བའི་པར་རིས་ཁག་བརྙན་འཕྲིན་བརྒྱུད་སྟོན་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་དང་སྦྲགས། འབྲེལ་ཡོད་དཔོན་རིགས་ཁག་ལ་ད་བར་བོད་མི་ཚོར་གདུང་སེམས་མཉམ་སྐྱེད་ལས་དོན་གང་དང་གང་སྤེལ་ཡོད་ཅེས། མང་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལྕམ་སྐུ་ཐན་ཆིའུ་ཆིན་ལགས་ཀྱིས་དྲི་བ་བཏང་འདུག་གཙོ་ཆེ་ཤོས་དེ་ཐན་ཆིའུ་ཆིན་ཟེར་འདི་དེ་གྲོས་ཚོགས་འཐུས་མི་ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དང་། 2008རེད་9རེད་དེ་ཇི་ནི་ཝ་དེ་ཚོགས་འདུ་ཡོད། དེ་ཚོགས་འདུ་ནང་ལ་མཉམ་ཞུགས་བྱས་མྱོང་མཁན་སྐུ་དེ་སྐུ་མདུན་མཇལ་དུ་བྱེད་མཁན་ཞིག་རེད། གཙོ་ཆེ་ཡ་མོ་རང་གིས་ཅི་དེ་བོད་ནང་ནས་རང་ལུས་མེར་སྲེག་བཏང་བ་གི་པར་རིས་འདྲ་མི་འདྲ་ཡོད་པ་ཚང་མ་དེ་ཕྱོགས་སྒྲིག་བྱས་ནས་དེ་ཚོ་ཚང་མ་དེ་གློག་བརྙན་བརྒྱུད་ནས་རེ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 ་བསྟན་ཡག་ཅིག་འདུག་དེ་འདྲའི་རྣམ་པ་བྱས་ནས་བསྟན་ནས། དེ་ནས་དེ་གྲོས་ཚོགས་འཐུས་མི་ནང་ནས་བོད་ནང་ད་ལྟ་དཀའ་ངལ་དེ་འདྲ་འཕྲད་ཡོད་རེད། བོད་མི་ཚོ་དེ་འདྲ་དཀའ་ལས་མྱངས་ཡོད་རེད། དེ་ཚོ་སྐོར་ལ་ཐེ་ཝན་གཞུང་ག་རེ་བྱེད་དགོས། ཁྱོད་ཚོ་དེ་རྣམ་འགྱུར་ག་རེ་ཡོད་ཟེར་ནས། ཐེ་ཝན་གྱི་བློན་ཆེན་གཅིག་ག་རེ་ཟེར། ནང་སྲིད་བློན་ཆེན་དང་། རྒྱ་ནག་སྐམ་ས་ཆེན་པོ་འབྲེལ་བ་བྱེད་ཡག་སྡེ་ཚན་བློན་ཆེན་དང་། དེ་མིན་པ་ད་བདེ་སྲུང་ལས་ཁུངས་དང་། དེ་ནས་གསང་བ་ལས་ཁུངས་དང་། དེ་ནས་ཟེར་ནས་དབུས་ཀྱི་ལས་ཁུངས་ཡན་ལག་དེ་ཚོ་བློན་ཆེན་དང་བློན་ཆེན་མིན་པ་དེ་མཐོ་རིམ་དཔོན་རིགས་མང་པོ་འཛོམས་བསྡད་ས་དང་། གྲོས་ཚོགས་འཐུས་མི་འཛོམས་བསྡད་ས་ནས་དེ་ཚོ་བགྲོ་གླེང་སྐད་ཆ་བཤད་པ་དང་། དེ་དང་མཉམ་དུ་དེ་མིན་པ་ཡང་ང་ཚོ་དེ་གྲོས་ཚོགས་འཐུས་མི་ནམ་རྒྱུན་བོད་དོན་རྒྱབ་སྐྱོར་ཚོགས་པ་གི་དེར་ཚོགས་འདུ་ཐེངས་ཁ་ཤས་ཕེབས་མྱོང་མཁན་གྱི་ཤའོ་མེ་ཆིན་ཟེར་ཡ་དེ་ཡོད་རེད། དེ་ག་ཡང་ཁྱེད་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ནས་མི་ད་དེ་ཐའེ་ཝན་དེ་རྩ་ཁྲིམས་ནང་ལ་བོད་དང་སོག་པོ་ཚང་མ་རྒྱ་ནག་ཆ་ཤས་ཡིན་ཟེར་བྲིས་ཡོད་རེད། སོག་པོ་དེ་རང་བཙན་རྒྱལ་ཁབ་ཆགས་ནས་ཡུན་རིང་པོ་རེད། བོད་པ་ཡང་ང་ཚོ་དེ་བཙན་བྱོལ་དེ་བོད་གཞུང་གི་དེ་ན་ག་རེ་ཟེར། དམངས་གཙོ་ལམ་ལུགས་བརྒྱུད་ནས་དེ་བཀའ་བློན་ཁྲི་པ་བློ་བཟང་སེང་གེ་བདམས་ཐོན་བྱུང་བ་དང་དེ་འདྲ་བྱས་ནས་ཁོ་གནས་ཡོད་རེད། དེ་ད་ལྟ་དེ་ག་རེ་རེད། ད་དེ་ཁྱོད་ཚོ་རྩ་ཁྲིམས་ནང་དང་བོད་སོག་ལས་ཁུངས་དེ་ཚོ་མེད་པ་བཟོ་དགོས་ཡ་དེ་ཚོ་སྐོར་ལ་གསུངས་སོང་། དེ་མིན་པ་དེ་ཚོ་ཡང་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་སྐུ་མདུན་ཐའེ་ཝན་ལ་གདན་འདྲེན་ཞུ་ཡ་དང་དེ་ཚོ་སྐོར་ལ་ཅིག་གྲོས་ཚོགས་འཐུས་མི་བཞི་ལྔ་ཅིག་གཅིག་རྗེས་གཉིས་མཐུད་ཀྱིས་བོད་དོན་སྐོར་ལ་གླེང་སློང་བྱས་པ་དང་། དེ་དང་མཉམ་དུ་དེ་ཡོད་པའི་བློན་ཆེན་དེ་ཚོ་ནང་ཡང་ཅིག་བོད་མི་རང་ལུས་མེར་སྲེག་བཏང་ཡ་དང་ཆོས་དད་རང་དབང་དང་། འགྲོ་བ་མིའི་ཐོབ་ཐང་དེ་ཚོ་ལ་ཁོ་ཚོ་གདུང་སེམས་མཉམ་སྐྱེད་ཡོད་པ་རྣམ་འགྱུར་བསྟན་དེ་འདྲ་བྱུང་བ་རེད་ལགས། མང་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལྕམ་སྐུ་ཤའོ་མེ་ཆིང་སོགས་འཐུས་མི་གཞན་ཁག་ཅིག་གིས་ཀྱང་བོད་སོག་གནད་དོན་དང་བོད་མི་རང་ལུས་མེར་སྲེག་གཏོང་བ། དེ་བཞིན་བོད་ནང་འགྲོ་བ་མིའི་ཐོབ་ཐང་དང་གོང་ས་མཆོག་ཐའེ་ཝན་ནང་གདན་ཞུ་སྐོར་སོགས་ཀྱི་ཐད་ལ་ཐའེ་ཝན་གཞུང་ནས་ག་རེ་བྱས་ཡོད་སོགས་དྲི་བ་མང་དག་ཞིག་གཏོང་སྐབས། འབྲེལ་ཡོད་བློན་ཆེན་ཁག་གིས་བོད་མི་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་ཡོད་སྐོར་སོགས་ལན་འདེབས་གནང་འདུག་ཐའེ་ཝན་སྐུ་ཚབ་དོན་ཁང་ནས་ཀྱང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཡིག་ཐོག་ནས་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཕུལ་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་གཙང་ངེས་ཀྱི་གློག་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3པའི་ཚེས་20དང་། ཕྱི་ཟླ་5པའི་ཚེས་10། རེས་གཟའ་ཕུར་བུ་དང་། རེས་འགྲོགས་ཟླ་སྐར་ནུབ། འབྱུང་འཕྲོད་ཆུ་ཀླུང་བཅས། ཉིན་འདིར་འཕྲོད་སྦྱོར་ངན། དེ་ཡིན་དུས་རི་མགོར་དར་ལྕོག་བཙུགས་པ་དང་། ས་འཛིན་རྟེན་འབྲེལ་བྱེད་པ། ཁྱིམ་ཚང་གསར་པ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། གཏོར་རྒྱག་བརྒྱབ་པ། ཟོར་འཕེན་པ། གཞན་ཡང་ལས་གཞི་གསར་པའི་རིགས་འགོ་བརྩམས་ན་ངན་པ་ཡིན། ཁྱད་པར་དུ་ཉིན་འདིར་སྤྱི་ཡི་རྣམ་རྟོག་འཁེལ་བས་ཕན་ཚུན་གལ་ཆེའི་གྲོས་བྱེད་རིགས་ལ་ངན་པ་ཡིན། ངེས་པར་དུ་འཛེམ་དགོས། ལྷག་པར་དུ་སྤྱི་ཡི་རྣམ་རྟོག་ལྡོག་ཐབས་ནི་ཆོས་སུ་གཙུག་ཏོར་དང་གདུགས་དཀར་སྣང་བརྒྱད་འཇམ་དཔལ་ཚེ་མཆོད་སྒྲོག་ན་ངེས་པ་ཐུབ་པར་བཤད། ཡང་འདི་ཉིན་ཆུ་ཚགས་ཀྱང་འཁེལ་བས་ཕྱི་ལ་འགྲོ་སྐྱོད་བྱས་ན་ངན་པ་ཡིན། དེ་རིང་མར་སྡོང་ཞག་བདུན་ཞེས་པ་དེ་ཟིན་པ་ཡིན། བོད་ཟླ་3པའི་ཚེས་21དང་ ཕྱི་ཟླ་ལྔ་པའི་ཚེས་11་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ས་ཆུ་བཅས་ཚེས་ཆ་བཟང་བ་ཡིན། དེ་སོང་ཙང་སྤྱིར་འདི་ཉིན་ལས་དོན་གང་བྱས་ཀྱང་བཟང་བ་ཡིན། ལྷག་པར་དུ་ལྷ་གསོལ་དང་། རི་མགོར་རླུང་རྟ་འཛུགས་རྒྱུ། རབ་ཏུ་བྱུང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། ཆང་སའི་རྟེན་འབྲེལ་བྱ་ཡས། བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་བྱས་པ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་མཚན་ཆུ་ཚོད་8་ཙམ་ནས་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད། དེ་སོང་ཙང་མཚན་མོར་ནད་པ་གཤག་བཅོས་བཏང་ན་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཉིན་འདིར་སྤྱིར་འཕྲོད་སྦྱོར་བཟང་ཡང་། ལོ་རྟགས་སྟག་དང་ལོ་རྟགས་ཡོས་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས། ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་འདིར་ཉེན་པ་ཡིན། ཐུགས་རྗེ་ཆེ།